ཞི་བའི་ཚལ་གྱི་ཆོས་ས་གྲུ་བཞི་རུ། དམ་པའི་ཆོས་ཀྱི་འཁོར་ལོ་ད་ནི་སྐོར། ཞི་བའི་ཚལ་གྱི་ཆོས་ས་གྲུ་བཞི་རུ། དམ་ཆོས་ཀྱི་འཁོར་ལོ་ད་ནི་སྐོར། འཁོར་ཕྱི་ནང་དབྱེར་མེད་མི་རིགས་ཀྱི། ནང་སེམས་སྐྱིད་སྡུག་གསུམ་བསམ་མི་ཚང་། ཤར་གངས་རི་དཀར་པོའི་རྩེ་མོ་ན། འོད་ཟེར་ནི་འབུམ་དང་རྟ་ལྗང་ཤར། ཡུལ་ལ་དྭགས་སྟེ་ན་སྟེང་དེ་དུས་གསུམ་གྱི་ས་བའི་བླ་མ་ཕེབས། དེ་ནས་ཕར་ཁ་སྤྲོད་དེ་ཐུབ་པའི་དབང་པོའི་སྐུ་དེ་བྱས། ཡང་ཚོར་བ་མི་འདྲ་བྱུང་གི། ཨ་ནི་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། ཡ་ད་དེ་རིང་ད་གཞན་དག་མང་པོ་ཞུ་ཡ་གང་ཡང་མི་འདུག་ང་ཚིག་གསུམ་ཅིག་ཞུ་སྙིང་འདོད་བྱུང་། དང་པོ་དེ། ང་མི་གཅིག་ཡིན་པའི་ངོས་ནས། སྤྱིར་སེམས་ཅན་ཐམས་ཅད། ཡང་སྒོས་འཛམ་བུ་གླིང་འདི་སྒང་གི་འགྲོ་བ་མིའི་རིགས་དཔེ་རྙོག་དྲ་ཞེ་པོ་ཅིག་ད་དཔེ་རྒྱུན་མ་ཆད་པ་བྱས་ནས་ཡོང་བསྡད་ཡག་གི་ད་མི་དེ་ཡིན་དེ། ཐོག་མར་མངལ་ནས་བཙས་པའི་ཁ་ཐུག་ལ་ཡ། མ་ཡི་བྱམས་བརྩེས་བསྐྱངས་བྱས། ང་རང་ཚོ་ཆུང་ཆུང་སྒང་ལ་ཡ་བྱམས་བརྩེས་འཚོ་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་700 8་བརྒྱད་དེ་ཡིན་དུས་ཚང་མ་ལོ། མ་ཡི་བརྩེ་བས་བསྐྱངས་བསྡད་པ་ཤ་སྟག་ཡིན་དུས་ཙང་ནས། ད་ང་རང་ཚོ་མི་ཚེ་ཡར་ལོང་དུས་ཙང་ནས། མིའི་བརྩེ་བ་དེ་རྒྱུན་ནས་མ་བརྗེད་པ་བྱས། མ་བརླག་པ་བྱས། ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་བརྩེ་བ་ག་ཚོད་ཐུབ་ཐུབ་ཀྱི་བུ་གའི་ཅིག་གི་ཡར་རྒྱས་ཡོང་ཡག་གི་འོ་ད་དེ་ག་ད་ང་ཡིད་ཆེས་དེ་བྱེད་ཀྱི་ཡོད་ལ། ག་ད་བརྩེ་བ་ཟེར་ཡ་དེ་ཡོད་ན་སེམས་སྐྱིད་པ། ལུས་བདེ་བ། ཨེ་ནི་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ནའི། ད་མི་ཆོས་ལུགས། འོ་ད་ངས་རིམ་པ་དང་པོ་འདི་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་བརྩེ་བ་ཟེར་ཡ་དེ་རེད་འདུག་ག་ས་དེ་ང་རང་ཚོ་དེའི་དངོས་སུ་འཛོམས་བསྡད་པའི་ད་མི་ཚོས་མཚོན་པའི་གང་ལྟར་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་700 8་བརྒྱད་དེ་ཚང་མ་ལོ་ད་བྱམས་བརྩེ་ཡག་ཅིག་ཆོས་སྐད་ཆ་གང་ཡང་མ་རེད། ང་རང་ཚོ་མངལ་ནས་བཙས་པའི་ཁ་ཐུག་ནས་བྱམས་བརྩེས་འཚོ་བསྡད་པ་ཡིན་དུས་ཙང་ནས། ད་མ་ཤི་བར་དུ་བྱམས་བརྩེ་ཡོད་པ་ཅིག་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་རིམ་པ་གཉིས་པ་དེ་ཨ་ནི། ད་ང་ཆོས་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཆོས་ལུགས་དང་མཐུན་པོ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཞེས་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་སྐབས་རེ་འཁྲུག་པ་རྒྱག་གི་ཡོད་རེད། ཐབས་སྐྱོ་པོ་ཞེ་དྲག་རེད། ད་ང་རང་ཚོ་ཅིག་གི་ཚེ་འདིའི་ཅིག་གི་དཔལ་འབྱོར་ལོངས་སྤྱོད་རྐྱང་རྐྱང་མ་ཡིན་པ། ཅིག་གི་ནམ་ཞག་གཏན་གྱི་འདུན་མ་སྒྲུབ་ཡག་གི་ཆོས་ཀྱི་བསམ་བློ་བཏང་ནས། ལྟ་གྲུབ་ཀྱི་ཐོག་ནས་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་ནའི་རེད། མེད་ནའི་རེད། གང་ལྟར་ཆོས་ལུགས་ཚང་མ་ལོག་གི་ཨ་ནི་བརྩེ་བའི་སེམས། གཞན་ཕན་གྱི་བློ་དགོས་རེད་ཟེར་ནས་ཆོས་ལུགས་ཚང་མས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོག་མཐུན་པོ་བྱེད་ཡ་ཅིག་གི། དེ་ངའི་ངོས་ནས་ཆ་བཞག་ན་ང་ནང་པ་རེད། རེད་དེ་ངས་ཆོས་ལུགས་ཚང་མ་ལོག་ལ་ཡ་དད་གུས་བྱེད་ཀྱི་ཡོད། ད་དད་གུས་ཟེར་བ་རེད་པས། གུས་པ་བྱེད་ཀྱི་ཡོད། ཨ་ནི་འཛམ་བུ་གླིང་ས་ཆ་འདྲ་མི་འདྲ་ལ་ཡ་ཅིག་གི་ད་ཆོས་ལུགས་འདྲ་མི་འདྲ་ལྷ་ཁང་ག་པར་ཡོད་ནའི་ང་དེ་ལྷ་ཁང་ལ་ཡ་ཕྱིན་བྱས། འོ་ཅིག་དེ་དངོས་གནས་དྲང་གནས་ཀྱི་ཆོས་ལུགས་འདི་ཉམས་སུ་ལེན་མཁན་ཚོས་སེམས་པ་བཟང་པོ་བྱེད་ཡག་ཅིག་ཡོང་ཡག་ངས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། བྱས་ནས་ཆོས་ལུགས་ཚང་མ་ལོག་ད་ག་ད་ང་ཚོ་མཐུན་པོ་བྱེད་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ལྟ་གྲུབ་ཀྱི་ཐོག་ལ་མི་མཐུན་པ་ཡོད་པ་དེ་ནང་པ་རང་གི་ནང་ལ་ཆ་བཞག་ནས་ཨེ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། ཨེ་ནི་དབུ་མ་པ། དེ་དག་ནང་གསེས་ལ་ཆ་བཞག་ནས་ཡང་མི་འདྲ་བ་བྱས་ནས་ཡོང་གི་ཡོད་རེད། ཡིན་ནའི་དེ་ཐམས་ཅད་ལོག་གི་བུདྡྷཾ་སརණཾ་གཙྪཱམི། དྷརྨཾ་སརණཾ་གཙྪཱམི། སངྒྷཾ་སརණཾ་གཙྪཱམི་ཟེར་མཁན་ཤ་སྟག་རེད་བ། བྱས་ཙང་ཀ་ལྟ་གྲུབ་ཀྱི་ཐོག་ནས་ནང་པ་རང་གི་ནང་ལ་ཆ་བཞག་ནས་མི་འདྲ་བ་ཡོད་རེད་དེ། ཡིན་ནའི་དེ་ཚང་མ་ལོག་གི་སྟོན་པ་བཀའ་དྲིན་ཅན་གཅིག་གི་ད་རྗེས་སུ་འབྲངས་ནས་ཚང་མས་ད་སེམས་བཟང་པོ་བྱེད་ཡག་ཀུན་ལ་བོད་ཀྱི་ཕན་སེམས་བྱེད་ཡག་འོ་ད་དེ་ཨེ་ནི་ཚང་མ་གཅིག་པ་རེད་ཤག་ལྟ་གྲུབ་མི་འདྲ་མི་འདྲ་ཡོད་རེད་དེ། ཆོས་ལུགས་ཚང་མ་ལོག་གི་མི་ལ་ཕན་སེམས་བྱེད་ཡག་མི་ལ་ཡ་བོད་ཀྱི་ཕན་ཐོགས་བྱེད་ཡག་བྱས་ཙང་ཆོས་ལུགས་མཐུན་པོ་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ལྟ་གྲུབ་འདྲ་མི་འདྲ་དེ་དགོས་ཀྱི་ཡོད་རེད། མི་ཨེ་ནི་ཁམས་མོས་པ་ཅིག་ད་ག་ནང་བཞིན་གྱི་བློའི་འགྲོ་སྟངས་ལ་ཡ་ཨེ་ནི་ཁྱད་པར་ཞེ་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་མི་མང་པོ་ལ་ཕན་ཡག་གི་དོན་དག་ལ་ལྟ་གྲུབ་མི་འདྲ་བ་དགོས་ཀྱི་འདུག་ད་དེ་ནས་ཨེ་ནི་ད་དོན་ཚན་གཅིག་དེ་ང་བཤད་ཡིན། འདི་བཤད་སྙིང་འདོད་བྱུང་། ང་བོད་པ་རེད། གང་ལྟར་བོད་ལ་ཡ་ཡོད་པའི་སངས་རྒྱས་ཀྱི་བསྟན་པ་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་རེད་ཤག་ཨེ་ནི་དེའི་བོད་ཀྱི་ང་ཚོ་བོད་ལ་ཡ་ལྟ་དུས་ཙང་ནས་དཔེ་ཆ་ལྟ་དུས་ཚད་མ་རིག་པ་དང་འབྲེལ་ནས་འདུག་བྱས་ནས་ད་དཔེ་ཆ་ལྟ་གི་ཡོད་རེད། ཁོས་ཨེ་ནི་ཞིག་གི་རྩ་བ་གཅིག་གི་དབུ་ཕར་གྱི་གཞུང་ནས་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཡོད་པའི་ཐོག་ལ་ཨེ་ནི་ཚད་མ་རིག་པའི་ཐོག་ནས་འདུག་སེ་དཔྱད་པ་བྱས་ནས། དཔེར་ན་སངས་རྒྱས་རང་གི་གསུང་ལ་ཆ་བཞག་ནས་དཔྱད་པ་བྱས་ནས། སངས་རྒྱས་ཀྱི་གསུང་འདི་ཨེ་ནི་དྲང་དོན་དགོངས་པ་ཅིག་རེད། ཨེ་ནི་སངས་རྒྱས་ཀྱི་གསུང་འདི་ཨེ་ནི་ངེས་དོན་དུ་ཁས་བླངས་ཆོག་ཡག་ཅིག་རེད་ཟེར་ནས་རིགས་པས་དཔྱད་པ་བྱས་ནས་འགྲོ་ཡག་ཅིག་ཡོང་གི་འདུག་ག་དེང་སང་འཛམ་བུ་གླིང་འདི་སྒང་ལ་དེ་སྔ་ནང་པའི་ཆོས་མ་ཁྱབ་སའི་ལུང་པ་ཚོ་གྲས་ལ་ནང་ཆོས་ཀྱི་སེམས་ཁམས་རིག་པ་དང་ཅིག་གི་ལྟ་གྲུབ་ཀྱི་ཐོག་ནས་འདུག་བསམ་བློ་བཏང་དེ་ཚོ་གྲས་ལ་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་ཡིན་གཅིག་མིན་གཅིག་ཡང་ཆོས་བྱེད་དགོས་རེད་ཟེར་ནས་ཟེར་ཡ་ཡོད་མ་རེད། སོ་སོ་སོ་ཁམས་དང་མོས་པ་བསྟུན་ནས་འགྲོ་ཡ་རེད། མི་མང་པོ་ཅིག་ཆོས་དད་མེད་པ་བྱས། ཡིན་ནའི་ཅིག་གི་མིའི་བཟང་སྤྱོད་དང་ཕན་སེམས་བྱ་དེ་ཡ་དེ་ལག་ལེན་བཀལ་ནས་འཛམ་བུ་གླིང་འདི་སྒང་ལ་མི་རྫག་ཏུ་འདུག་ག་དམིགས་བསལ་ཆོས་དད་མེད་པ་བྱས། ང་ཚོ་དབྱིན་ཇིའི་ཚིག་ནང་ལོགས་ལ་སེ་ཁུ་ལར་ཨེ་ཐིག་ཟེར་ཡ་དེ་དོ་སྣང་ཆེན་པོ་བྱེད་ཀྱི་འདུག་ག་དེ་དཔེ་གལ་ཆེན་པོ་རེད་ཤག་དེའི་མདུན་དེ་ཡོད་དེ་བའི་གངས་རི་དེ་གི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡ་དེ་དྲན་ཡོང་ངེས་རེད་བྱེད་ཀྱི་འདུག་དེང་སང་འཛམ་བུ་གླིང་འདི་སྒང་ལ་ནང་པ་སངས་རྒྱས་པའི་ད་ཆོས་པའི་ལྟ་གྲུབ་ཚང་མ་ལོག་སྦྱངས། དེ་ཡའི་ཨེ་ནི་པའི་རིགས་པའི་ལམ་ནས་དཔྱད་ནས། ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཕྱོགས་ཀྱི་གླང་པོ་ལ་སོགས་པ་དེ་ཚོའི་གྲས་ཀྱི་ལམ་སྟོན་གནང་བཞག་པ་དེའི་རྗེས་སུ་འབྲངས་ནས་དཔྱད་པ་བྱེད་ཡ་དེ་ད་དེང་སང་ཚན་རིག་པ་དེའི་གྲོགས་པོ་ཆགས་ཡ་ཅིག་ཡོང་གི་ཡོད་རེད། སེམས་ཐག་ཉེ་པོ་ཆགས་ཅིག་དཔྱད་པ་བྱེད་ཡ་དེ་གི། བྱས་ཙང་ང་ཚོ་བོད་ལ་ཡ་འདྲ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ཨེ་ནི་ཅིག་དངོས་གནས་རིགས་པའི་ལམ་ནས་འདུག་དཔྱད་པ་བྱེད་ཡ། ཨེ་ནི་གྲུབ་དོན་འདི་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་གི། དེ་ད་འཛམ་བུ་གླིང་འདི་སྒང་ལ་དམིགས་བསལ་ཨེ་ནི་ཆོས་དད་མེད་མཁན་གྱི་མི་ཅིག་གིས་ཅིག་སེམས་ཁམས་རིག་པའི་ཐོག་ནས་སེམས་ཞི་བདེ་ཡོང་ཡག་གི་ཐོག་ལ་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་འདུག་ལ། མི་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། ཨེ་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་དང་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ད་དཔེར་ན་ལ་དྭགས་ཀྱིས་མཚོན་པའི་འདི་ཡི་འདི་ང་རང་ཚོ་བོད་གངས་ཅན་གྱི་དངོས་གནས་དྲང་གནས་ཀྱི་དཔེ་ཅིག་གི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་ སྔར་ནས་ད་དེ་ཁྱེད་རང་ཚོ་དེ་འདྲ་ཚོ་དར་སྲོལ་ཅིག་ཡོད་རེད། ཨེ་ནི། བྱས་ཙང་ད་དེ་ང་ཚོ་ཆོས་བྱས་ཟེར་ནས་འདོན་པ་བཏོན་བསྡད་ཡ་བཟོ་འདྲ་བོ་ཅིག་སྨོན་ལམ་བརྒྱབ་བསྡད་ཡ་བཟོ་འདྲ་བོ་དེ་སྐད་ཆ་མ་རེད། གང་ལྟར་བསམ་བློའི་འགྲོ་སྟངས་ག་འདྲ་ཞིག་ཡིན་མིན་ཅིག་གི་དོ་སྣང་བྱས་ནས་སེམས་ཀྱི་ཞི་བདེ་ཡོང་ཡ། ཨེ་ནི། སྤྱི་ཚོགས་པའི་དངོས་གནས་དྲང་གནས་ཀྱི་པའི་བདེ་སྐྱིད་ལྡན་པ་ཡོང་ཡ། སེམས་ཁམས་རིག་པའི་ཐོག་ནས་བྱས་ནས་སེ་ཁུ་ལ་ག་སོ་ད་པི་རིན་སི་པལ་དེ་འདུག་སེ་ད་ཡར་རྒྱས་འགྲོ་ཡ་ཅིག་གི། བྱས་ཙང་ད་ངའི་ངོས་ནས་ཨ་ད་བར་དུ་ཞིག་གི་ད་བསྟན་པ་དང་འགྲོ་བའི་དོན་གང་ཡོང་ཅིག་ངས་བྱས་ཡོད་རེད། གྲུབ་འབྲས་ག་ལ་གང་འཚམ་བྱུང་ཡོད་རེད། བོད་ཀྱི་གནས་སྟངས་དཀའ་ངལ་དམིགས་བསལ་ཅན་ཆགས་པའི་གནས་སྐབས་ལ། འོ་ད་ངས་ཞུམ་པ་མེད་པའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་ཡི་འདི་བས་གཅིག་བུ་གའི་ཡག་པོ་ཅིག་བུ་གའི་ད་བདག་པོ་རྒྱབ་བྱས། ཨེ་ནི་དེའི་ཐོག་ལ་ཡ་ཚན་རིག་པའི་རིག་གནས་དེ་འདྲའི་འདིའི་སྒང་ལ་ཚུར་སྣོན་པ་རྒྱབ་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་མི་ཚོས་ད་ག་སོག་རེད་དོ་སྣང་གནང་གི་ཡོད་རེད། ཨེ་ནི་ཚང་མ་ལོག་གི་ངོས་ནས་ཅིག་གི་དཔེར་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ཁྱེད་རང་ཚང་མ་ལོག་ང་ལ་ཡ་ཅིག་གི་མོས་པ་དང་ཡིད་ཆེས་ཤུགས་ཆེན་པོ་བྱེད་ཀྱི་འདུག་ག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨེ་ནི་རྒྱ་གར་སྟེང་ལ་ཡ་ཨེ་ནི་ཆར་ཞོད་ཆེན་པོ་ཅིག་ཡོད་པའི་ཁ་ཐུག་ལ་ང་དེ་ནས་ཡ་ལ་དྭགས་ས་སྐམ་པོ་བྱས། ཨེ་ནི་འཕྲོད་པོ་ཞེ་པོ་ཞིག་འདུག་ཤག་དེ་འདྲ་ཡིན་དུས་ང་འདུག་སེ་ཡ་ཡོང་གི་ཡོད་རེད་ལ། མ་འོངས་པ་ལ་ཡིན་ནའི་ད་ལོ་མང་པོ་ཅིག་གི་ཚ་གཡོལ་བྱས་ནས། ཆར་ཞོད་ཀྱི་དཀའ་ངལ་འདི་ཨེ་ནི་འཕྲད་ཡོང་དུས་ཙང་ནས་དེ་ཡང་ལ་དྭགས་ལ་ཡོང་ཡག་འདི་ང་འཕྲོད་པོ་ཞེ་པོ་ཞིག་འདུག་བྱས་ཙང་ཀ་ཡང་འབྱུང་འགྱུར་ལོ་རེ་ཆ་ཆེན་བྱས་ནས་ང་དེ་ནས་ཡ་རྒྱ་གར་སྟེང་ལ་ཆར་ཞོད་ཆེན་པོ་ཚུགས་ནས་ཡོད་པའི་ཁ་ཐུག་དེ་ང་དེ་ནས་ཡར་ཡོང་ཡག་ལ་དགའ་པོ་ཡོད། ཨེ་ནི་ཁྱེད་རང་ཚོ་ལ་དྭགས་མི་མང་དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རྩེ་གཅིག་རེད། ཨེ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས།